མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས། ད་ནི་འཆད་ཁྲིད་ལེ་ཚན་གྱི་དུས་ཚོད་ཡིན། ཉན་མཁན་རྣམ་པ། ད་ཐེངས་ཀྱི་འཆད་ཁྲིད་ལེ་ཚན་ནས་བཟུང་། ཡོངས་འཛིན་བློ་བཟང་དཔལ་ལྡན་ཚང་གི་ཆབ་ཤོག་ཕྱོགས་བསྒྲིགས་ལས། ཕོ་ཉ་གཞོན་ནུ་དོན་གྲུབ་དགྲ་ལངས་པ་དེ་གཏོང་རྒྱུ། ཐེངས་འདིའི་ལེ་ཚན་གྱི་འཆད་ཁྲིད་གནང་མཁན་མཚོ་སྔོན་མི་རིགས་སློབ་གླིང་གི་དགེ་རྒན་ཆེན་མོ་ཀླུ་རྒྱལ་འབུམ་ཡིན། ཉན་མཁན་རྣམ་པ། ངས་འདི་ནས་མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་གསུང་སྐད་ཀྱི་ལྟར། མདོ་སྔགས་རིག་གནས་ཀྱིས་བསྡུས་པའི་གཞུང་ལུགས་རབ་འབྱམས་རྒྱ་མཚོའི་ཕ་རོལ་ཏུ་སོན་ཅིང་། གཞུང་བརྒྱ་སྨྲ་བ་ལ་མི་འཇིགས་པའི་སྤོབས་པ་བརྙེས་པ། བོད་གངས་ཅན་ཡུལ་གྱི་གཟུ་བོར་གནས་པའི་མཁས་དབང་དམ་པ་རྣམས་ཀྱིས་མགྲིན་གཅིག་དབྱངས་གཅིག་ཏུ་མཁས་དབང་ཆེན་པོའམ། སྨྲ་བའི་དབང་ཕྱུག་ཆེན་པོ་ཞེས་བསྔགས་པ་ཡང་ཡང་བརྗོད་ཅིང་། སྙན་པའི་གྲགས་པ་མདོ་དབུས་གཙང་གསུམ་དུ་ཁྱབ་པ། ངེས་པ་དོན་གྱི་པཎྜི་ཏ་ཆེན་པོ། ཡུལ་མདོ་སྨད་ཀྱི་སྒྲུབ་པའི་ཤིང་རྟ་ཆེན་པོ་ཤར་སྐལ་ལྡན་རྒྱ་མཚོའི་སྤྲུལ་པའི་སྐུ་རབས་བདུན་པ་ཆེན་པོའི་ཡོངས་འཛིན། དགེ་ཐང་བློ་བཟང་དཔལ་ལྡན་ལགས་ཀྱི་ཞལ་སྔ་ནས་མཛད་པའི་ཆབ་ཤོག་ཕྱོགས་བསྒྲིགས་ནང་ནས་ཆབ་ཤོག་སྐོར་ཆ་རེ་འདེམས་ནས་ངས་བཤད་ཁ་ཟིག་ཡིན། ངོ་མས་བཤད་ན། ད་ལོ་ཆུང་ང་འདྲ་འདྲ་ཟིག་གིས་མཁས་པ་ཆེན་པོ་འདི་འདྲ་བའི་གསུང་ལ་བཤད་ཁ་ཟིག་བྱས་ན་ར། ངོ་མས་བཤད་འོས་ནི་ཟིག་ཡང་ཡིན་ནི་མ་རེད་དྲ། བཤད་ཐུབ་ནི་ཟིག་ཡང་ཡིན་ནི་མ་རེད། ངས་འདི་ནས་བཤད་ཁ་ཟིག་ཡིན་ཟེར་གོ་ནོ་འདི་ད་དཔེར་ན་ཆི་མོ་ཟིག་རེད་ཟེར་ན། འུ་ཟོ་རྒྱལ་ཁབ་ཕྲ་མོ་གི་ཁབ་གི་གཉིས་ཀ་གི་ནང་ནས། ནམ་མཁའི་རྒྱ་ཁྱོན་ལ་ཚོད་དཔག་བྱས་ནས་བཤད་གོ་ནོ་འདྲ་འདྲ་ཟིག་ཡིན་ནི་རེད། དེ་མོ་ཟིག་ཡིན་ནི་རེད་དྲ། ཡིན་ན་ཡང་རང་གི་ཕྱོགས་གཅིག་ནས་འདི་གི་འུ་ཟོ་འབྲེལ་ཡོད་ལས་ཁུངས་ཀྱི་གསུང་སྐད་ནན་མོ་དེ་ཕྱིར་ར་གཅིག་ལྡོག་མ་ནུས། ཕྱོགས་གཉིས་ནས་རང་དང་འདྲ་བའི་གསར་སློབ་པ་རྣམས་ལ་ཡོངས་འཛིན་པཎྜི་ཏ་ཚང་གི་གསུང་གི་དོན་ར་འུ་ཟོ་སུམ་གསལ་གྱི་ཕྱོགས་ཕྱོགས་ཙམ་རེ་དང་ངོ་གདོང་ཙམ་གྱི་གོ་བ་རེ་རྙེད་པ་ལ་འུ་ཟོ་ཕན་པ་ཙིག་གེ་ཟིག་ཨེ་ཐོགས་སྙམ་པའི་འདོད་པ་དེ་ར། དེའི་འཕྲོ་ནས་དེ་ལྟ་བུའི་བར་གྱི་ཕྱོགས་ཙམ་ར་ངོ་གདོང་ཙམ་གྱི་གོ་བ་རེ་རྙེད་ན་ཡང་འུ་ཟོ་ཆི་ཟིག་གོ་ནི་ར། བོད་ཀྱི་རྩོམ་རིག་འཕེལ་རྒྱས་ར་རིག་གནས་འཕེལ་རྒྱས་ཀྱི་ཐད་ལ་ཕན་པ་རེ་ཐོབ་རྒྱུ་རེད་སྙམ་པའི་བསམ་པའི་ཀུན་ནས་བསླངས་ཡིན། ད་རང་གི་ཁས་བླངས་ནོ་གི་རྒྱུ་མཚན་དེ་མོ་ཟིག་ཡིན། དེས་ན་ཡོངས་འཛིན་པཎྜི་ཏ་ཚང་གི་ཆབ་ཤོག་འདི་གི་བརྗོད་གཞིའི་དོན་གྱི་ཆ་ནས་བཤད་ན། ཁོང་ཚང་གི་ཤེས་རབ་ཧ་ཅང་རླབས་ཆེ་ནོ་ར་བློ་རྒྱ་ཧ་ཅང་གཏིང་ཟབ་ནོ་གི་རྒྱུ་མཚན་གི། འུ་ཟོ་འདིའི་བརྗོད་གཞིའི་དོན་ཡང་ཧ་ཅང་གཏིང་ཟབ་ནས་རྒྱ་ཆེ་ནས། འགྲེལ་བའི་དོན་ཡང་བ་གི་ཧ་ཅང་ཁྱབ་ཆེ་ནས་དེ་མོ་ཟིག་རེད། དེ་ཡིན་ན་རྗོད་བྱེད་ཚིག་གི་ཆ་ནས་བཤད་ན་ཡང་ཚིག་གི་སྦྱོར་བ་ར་གསོན་ཉམས་ཧ་ཅང་ཆེ་ནས། སྦྱོར་ལེགས་ཀྱང་ཧ་ཅང་བ་གི་བདེ་ནས། དེའི་འཕྲོ་ནས་འུ་ཟོ་རྒྱ་གར་ར་བོད་ཀྱི་སྙན་ངག་གི་རྩོམ་གཞུང་གི་ནང་ནས་ཧ་ཅང་མཐོང་དཀའ་ནོ། རིག་རྒྱུ་མེད་ནོ་གི་དེ་མོ་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཡང་ཧ་ཅང་མང་བོ་ལྡན་ནས། རྒྱུ་མཚན་དེ་མོ་ཟིག་ཡིན་ནོ་གི། ངས་འདི་ནས་བཤད་ཁ་ཟིག་ཡིན་ན་ར། དོན་དངོས་གི་ཐོག་བ་གི་འབབ་གི་འཇུག་རྒྱུ་ར། བརྗོད་དོན་ཇི་མ་ཇི་བཞིན་དུ་ཞིག་བཤད་རྒྱུ་ད་ཧ་ཅང་དཀའ་མོ་ཟིག་རེད། དེ་ཡིན་ནོ་གི་རྒྱུ་མཚན་གི་འུ་ཟོ་འགྲེལ་བ་འུ་ཟོ་འགྲེལ་རྒྱག་ན་འགྲེལ་གོ་ལོག་ར་མི་འགྲིག་ས་ད་ཧ་ཅང་མང་ཟིག་བ་གི་བྱུང་རྒྱུ་ཡིན་ནོ་ཁོ་ཐག་ཡིན་ནི་རེད། དེས་ན་ཉན་མཁན་རྣམ་པ་གི་བ་གི་དེའི་ལྟར་ར་འགྲེལ་བ་གོ་ལོག་བ་སོང་ནོ་ར་མི་འགྲིག་ས་ཚང་མ་དག་སེལ་རེ་ཡེད་རྒྱུ་ར་རོགས་རམ་རེ་བྱེད་རྒྱུ་དེ། དེའི་ཐད་ལ་ད་བཀའ་དྲིན་རེ་སྐྱོང་རྒྱུ་དེ་ང་རང་གི་རེ་བ་ཡིན། དེས་ན་ཞུ་ནས་ཐོག་མར་ངས་འདི་ཆབ་ཤོག་གི་རྩོམ་པ་པོ་གི་རྣམ་ཐར་ཟེར་ན་འདྲ། ལོ་རྒྱུས་ཟེར་ན་འདྲ། ཐུང་ཐུང་ཟིག་རགས་བསྡུས་ཟིག་བཤད་ཁ་ཟིག་ཡིན། ཆབ་ཤོག་འདི་གི་རྩོམ་པ་པོ་ཡོངས་འཛིན་པཎྜི་ཏ་ཚང་གི་འཁྲུངས་ཡུལ་གྱི་ན་འུ་ཟོ་མདོ་སྨད་རིག་པ་འབྱུང་བའི་གྲོང་ཁྱེར་ཟེར་གོ་ནོ། ཡང་ན་འུ་ཟོ་རོང་བོ་རེབ་གོང་ཟེར་གོ་ནོ་ས་ཆ་དེ་རེད། རོང་བོ་རེབ་གོང་དེ་ལ་རེབ་གོང་ཕྱོགས་པ་12ཡོད་ནོ་གི་ནང་གི་ཡན་ལག་རོང་འབྲོག་35འི་ནང་ཚན། སོ་འདུ་ཟེར་གོ་ནོ་གི་སྡེ་བ་དེ་རེད། ད་བར་ཡིན་གྱི་ན་འུ་ཟོ་ཐུང་རེན་རྫོང་ཟེར་གོ་ནོ་ས་ཆ་དེ་གི་མངའ་འོག་ན་ཡོད་ནོ་གི། ཐོ་རྒྱ་ཀུན་ཧྲེ་ཟེར་ན་ད་ཤང་ཟེར་ན་འདྲ་གི། ད་ས་ཆ་དེ་གི་ཀུན་ཧྲེ་དེ་གི་མངའ་འོག་ན་ཡོད་ནོ་གི་སྡེ་བ་ཟིག་རེད། སྡེ་བ་དེ་གི་འུ་ཟོ་སོ་འདུའི་སྡེ་བ་དེ་གི་ཡབ་སོ་འདུའི་སྐུ་དབོན་ཆོས་མཛད་ཟེར་གོ་ནོ་ར། སོ་འདུ་མཁན་པོ་ཚང་གི་སྐུ་དབོན་ཆོས་མཛད་ཟེར་གོ་ནོ་ར། ཡུམ་འུ་ཟོ་སྒྲོལ་མ་གཉིས་ཀྱི་སྲས་སུ་རབ་བྱུང་15གི་བགྲང་བྱ་15བ་ལྕགས་མོ་སྦྲུལ་གི་ལོ་བ། འུ་ཟོ་སྤྱི་ལོ་ཡིན་གྱི་ན་སྤྱི་ལོ་1881གི་ལོ་བ་ད་སྐུ་འཁྲུངས་ནས། སྐུ་འཁྲུངས་ཡི་ད་ཆི་ཟིག་རེད་ཟེར་ན་འུ་ཟོ་པདྨ་བཀྲ་ཤིས་ཟེར། ད་ཡོངས་འཛིན་པཎྜི་ཏ་ཚང་གི་མཚན་ན་དགེ་སྟོང་ཚང་ཟེར་གོ་ནོ་འདི་འུ་ཟོ་ཁི་ཚང་གི་ཐོག་མར་སྐུ་ན་ཆུང་རིའི་ཐ་སོ་དགེ་སྟོང་དགོན་པ་ཞིག་ནོ་རྒྱུ་མཚན་གི། ད་ཁི་ཚང་གི་མཚན་ན་ཡང་དགེ་སྟོང་ཚང་ཟེར་ནས་བ་གི་མིང་དུ་བཏགས་ཟིག། དེས་ན་དགེ་སྟོང་ཚང་ཟེར་གོ་ནོ། དགེ་སྟོང་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན་འུ་ཟོ་ས་ཆ་གི་མྱིང་ཟིག་རེད། དེའི་འཕྲོ་ནས་འུ་ཟོ་དང་ཁྲ་བ་གི་ཁྲ་སྦྱོར་གི་ཀློག་སློབ་པ་ནས་རིམ་གྱིས་བ་གི་ཐུན་མོང་བའི་རིག་གནས་གཞུང་ལུགས་ཐམས་ཅད་མཐར་ཕྱིན་པར་སྦྱང་བ་ལ། ད་གཙོ་བོ་གི་ཆི་ཟིག་གོ་ནི་རེད། སློབ་དཔོན་སོགས་གཞན་གྱི་བ་གི་སྟེང་གི་མ་མཛད་ཀྱང་རང་ཉིད་གི་ཐུགས་སུན་སྐྱེ་ལས་བ་གི་ཐུགས་སུ་ཆུད་ནས་ཐུགས་སུ་ཆུད་ནི་དེ་མོ་ཟིག་གི་བཏང་བཏང་ཨ། གསུང་བ་གི་དང་བོ་བ་གི་ཐུན་མོང་བའི་རིག་གནས་སྦྱང་བ་ལ་འུ་ཟོ་ཆེ་སློབ་དཔོན་ལ་སོགས་པ་གི་བ་གི་ཆི་ཟིག་གོ་ནི་ར། སྟེང་གི་དྲ་སྐུལ་མ་དེ་བཏང་མ་དགོས་ཟེར། རང་བྱུང་གི་བ་གི་ཅིག་ཐུགས་སུ་ཆུད་གི་ཅིག་བཏང་ནས་དེ་མོ་ཟིག་ཡིན་ཟེར། དེ་ལྟར་ན་བ་གི་ཐུན་མོང་བའི་རིག་གནས་ཀྱི་གཞུང་ལུགས་ཕལ་ཆེར་ཕུ་ཐག་ཆོད་པ་ཟིག་སྦྱངས་ནས་བ་གི་མི་ཚད། ད་དུང་དེའི་ཁྲོད་ནས་ཆི་ཟིག་སྦྱངས་ཟིག་དེ་ཟེར་ན་སྤྱོད་འཇུག་ཆེན་མོ། བྱང་ཆུབ་ལམ་རིམ་ཆེན་མོ། རྒྱུད་སྡེ་དཀྱིལ་འཁོར་གྱི་ཐིག་རིས་དང་བཅས་པ་ཞིབ་གཟིགས་ནན་མོ་གནང་ནས་བ་གི་རྫོགས་གི་བཞུགས་ཟིག་དེའི་འཕྲོ་ནས་ཁོང་ཚང་གི་ད་འུ་ཟོ་བླ་མའི་ཆ་ནས་བཤད་ན་བླ་མའི་གཙོ་བོ་སུ་རེད་ཟེར་ན་རྡོ་རྗེ་འཆང་དགེ་འདུན་བསྟན་འཛིན་རྒྱ་མཚོ། འུ་ཟོ་ཞྭ་མི་པཎྜི་ཏ་ཚང་རེད། དེའི་འཕྲོ་ནས་ལྕང་ལུང་ཁྲི་རྒན་འཇམ་པའི་དབྱངས་ཚང་། དེའི་འཕྲོ་ནས་གྲུབ་པའི་དབང་ཕྱུག་ཆེན་མོ་འཇིགས་མེད་བསམ་གཏན། གྲུབ་དབང་འཇིགས་མེད་བསམ་གཏན་རིན་པོ་ཆེ་ཚང་། དེའི་འཕྲོ་ནས་འུ་ཟོ་བླ་བྲང་གི་མཁས་དབང་ཆེན་པོ་ཨ་ཁུ་གུང་ཐང་བློ་གྲོས་ཚང་། ཧོར་ཆེན་སྨྲ་བའི་སེང་གེ་ཡེ་ཤེས་རྒྱ་མཚོ་ཚང་། བླ་མའི་གཙོ་བོ་འདི་མོ་བ་གི་འགའ་འདི་མོ་ཟིག་བསྟེན་ཟིག་དེའི་འཕྲོ་ནས་ཁོང་ཚང་གི་སློབ་མ་གི་ཆ་ནས་བཤད་ན། ད་སློབ་མ་ཧ་ཅང་མང་གི་ར། ད་སློབ་མའི་གཙོ་བོ་གང་རེད་ཟེར་ན། འུ་ཟོ་མདོ་སྨད་བཤད་པའི་ཤིང་རྟ་ཆེན་པོ། ཡབ་རྗེ་ཤར་སྐལ་ལྡན་རྒྱ་མཚོའི་སྐུ་ཕྲེང་བདུན་པ་ཚང་། དེའི་འཕྲོ་ནས་མདོ་སྔགས་བསྟན་པའི་བདག་པོ་མངའ་བདག་ཆེན་པོ་མར་ནང་རྡོ་རྗེ་འཆང་འཇིགས་མེད་དམ་ཆོས་རྒྱ་མཚོ་ཚང་། མཁྱེན་རབ་ཀྱི་དབང་ཕྱུག་ཆེན་མོ་རྡོ་རྗེ་འཆང་སེ་སྟོན་ཞབས་དྲུང་འཇིགས་མེད་རིག་པའི་བློ་གྲོས་ཚང་ལ་སོགས་པ་གི་བ་གི་སློབ་མ་གཙོ་བྱས་ཡུལ་མདོ་སྨད་ཀྱི་བ་གི་གྲྭ་ས་ར་སྒྲུབ་སྡེ་ཕལ་ཆེ་བའི་བླ་མའི་སྤྲུལ་སྐུ། དགེ་བཤེས། རི་ཁྲོད་པ། སྔ་འགྱུར་རིང་ལུགས་འཛིན་པའི་རྙིང་མའི་བླ་སྤྲུལ། སྔགས་པ། གཤེན་སྟོན་བ་གི་བོན་པོ་གཡུང་དྲུང་གི་བ་གི་རྒྱུན་འཛིན་ནོ་རྒྱུན་འཛིན་པ། འུ་ཟོ་ཟི་ལིང་གྲོང་ཁྱེར་ཆེན་པོ་ནས་ཡོང་ནོ་གི་ཆོས་གཉེར་དུ་ཡོང་ཡོད་རྒྱ་རིགས་ཀྱི་སློབ་མ། བསྡོམས་པས་འུ་ཟོ་དགེ་ཕྲུག་སྟོང་ཕྲག་ལྷག་ཡོད། འདི་དག་དཔོན་འདི་འུ་ཟོ་ཁོང་ཚང་གི་རྣམ་ཐར་གི་ནང་ན་དེ་མོ་གསུངས་ཡོད་གི། དེའི་འཕྲོ་ནས་ཁོང་ཚང་གི་བཀའ་གསུང་གི་བ་གི་བསྟན་བཅོས་ཀྱི་ཆ་ནས་བཤད་ན། བྱང་སའི་ས་བཅུ། མཛོད་ཀྱི་ཐོད་པ། བསྟན་འགར་རིང་ཐུང་། དབུ་མའི་དྲིས་ལན། གསལ་བྱེད་སྦྱོར་དྲུག་དགག་ལན་གྱི་སྐོར་སོགས་གཞུང་ཆེན་མོ་ར། ཆབ་ཤོག་སྙན་ངག་གི་སྐོར་ཕྱོགས་བསྒྲིགས། སྐར་རྩིས་སྟོང་འཇུག་གི་རྣམ་གཞག་ཡེ་ཤུ་མི་ཤི་གི་གཏམ་ངོ་མཚར་བ་ལ་སོགས་པ། བཀའ་གསུམ་གྱི་བསྟན་བཅོས་ཡང་དུ་མ་ཡོད། དེ་ནོ་གི་ཡོངས་འཛིན་པཎྜི་ཏ་ཚང་གི་སྐུ་ཚེ་ཧྲིལ་བོའི་རིང་ད་ཐོས་བསམ་སྒོམ་གསུམ་ར་འཆད་རྩོད་རྩོམ་གསུམ་གི་སྒོ་ནས་བསྟན་འགྲོ་གི་བྱ་བ་རྒྱ་ཆེར་དུ་མཛད་ནས་མཐར་དགུང་ལོ་64བ། འུ་ཟོ་རབ་བྱུང་16པའི་བགྲང་བྱ་18པ་ཤིང་སྦྲུལ་གི་ལོ། སྤྱི་ལོ་ཡིན་གྱི་ན་འུ་ཟོ་སྤྱི་ལོ་1944གི་ལོ་ད་སྐུ་མྱ་ངན་ལས་འདས་ཟེར་དེ་ལྟ་ན་ཟེར། འདི་དག་དཔོན་འདི་ཆི་ཟིག་རེད་ཟེར་ན། རྩོམ་པ་པོ་གི་རྣམ་ཐར། ད་རྣམ་ཐར་ཟེར་ན་འདྲ་གི། ལོ་རྒྱུས་ཟེར་ན་འདྲ་གི། ད་རགས་རིམ་ཟིག་བཤད་ན་འདི་མོ་ཟིག་རེད། གཞུག་ནས་ཚང་མ་གི་ཤོག་ངོས་177གི་ཐོག་ཞིག་བལྟས་ར་དེའི་སྟེང་ན། ཀུན་མཁྱེན་གྲུབ་པའི་དབང་པོ། འཇམ་མགོན་སངས་རྒྱས་གཉིས་པའི་སྐུ་ཞབས་སུ་རྩི་རྩི་ལྟར་གྱི་ཕྱིར་དྲན་བདག་པ་ལ། ཆེད་མངགས་ཀྱི་ཕོ་ཉ་བ་གཞོན་ནུ་དོན་རབ་ཏུ་གྲུབ་པ་བཀའ་བབས་ཀྱི་གཏམ་དང་བཅས་པ་ཕུལ་བ་ཞེས་པའི་ཆབ་ཤོག་དེ་ལྟ་རྒྱུ་ཡིན། ཆབ་ཤོག་འདི་དག་དཔོན་འདི་བསྐུར་ཡུལ་འུ་ཟོ་མར་ནང་རྡོ་རྗེ་འཆང་། མར་ནང་རྡོ་རྗེ་འཆང་འཇིགས་མེད་དམ་ཆོས་རྒྱ་མཚོ་ཚང་ང་ཕུལ་ནོ་གི་ཆབ་ཤོག་རེད། ཆབ་ཤོག་དངོས་གཞི་འདིའི་ཆབ་ཤོག་དངོས་གཞི་དག་པོ་གང་རེད་ཟེར་ན། ཤོག་ངོས་196གི་ཐོག་ན་ཡོད་ནོ། འུ་ཟོ་འཇམ་མགོན་སངས་རྒྱས་གཉིས་པ་ཀུན་མཁྱེན་གྲུབ་པའི་དབང་པོ་འཇིགས་མེད་ཞབས་ལ་འཕྲིན་དུ་ཕུལ་བ་རིག་བྱེད་དབྱངས་ཀྱི་སྙིང་པོ་ཞེས་བྱ་བ་བཞུགས་སོ་ཟེར་གོ་ནོ་དེ་འཕྲིན་ཡིག་དངོས་གཞི། འཕྲིན་ཡིག་དངོས་གཞི་དེ་ཁྱེར་བ་ལ། ད་ཕོ་ཉ་གཞོན་ནུ་དོན་གྲུབ། ཨོ་ལེ། ཕོ་ཉ་གཞོན་ནུ་དོན་གྲུབ་ཞེས་པ་དེ་འཕྲིན་ཡིག་དངོས་གཞི་ཁྱེར་བ། འཕྲིན་ཡིག་དངོས་གཞི་ཁྱེར་བ་དངོས་གཞི་གང་རེད་ཟེར་ན་ཞུ་གི་དེར། འདི་དག་དཔོན་འདི་འུ་གི་ཟུར་རྩལ། ཟུར་རྩལ་ཟེར་གོ་ནོ་འུ་ཟོ་ཟུར་འཕྲིན་རེད། ཟུར་འཕྲིན། ད་གི་དངོས་གཞི་དེ་ཁྱེར་བ་ལ་གཅིག་ནས་འུ་ཟོ་ཕོ་ཉ་དོན་གྲུབ་ཞེས་པ་དེ་མངགས་ཟེར་ར། ད་ཅིག་ཕོ་ཉ་དོན་གྲུབ་ལ་འུ་ཟོ་ཡི་གེར་འཕྲིན་ཡིག་དེ་ཁྱེར་བའི་དུས་སུ་ལམ་གྱི་བ་གི་གནས་ཚུལ། ལམ་གྱི་རིམ་པ་དེ་གསལ་བོར་བརྗོད་པའི་ཚུལ་དུ་ད་བསྐུར་བ། བསྐུར་བ་ལ་ད་འདི་ཕོ་ཉ་དོན་གྲུབ་ཟེར། ཕོ་ཉ་གཞོན་ནུ་དོན་གྲུབ་ཟེར་གོ་ནོ་གཙོ་བོ་དེར་ཟུར་འཕྲིན་དུ་ཕུལ་བ་རེད། འཕྲིན་ཡིག་དངོས་གཞི་ཁྱེར་བའི་ཟུར་འཕྲིན་དུ་ཕུལ་བ། དེས་ན་ཤོག་ངོས་178གི་ཐོག་བལྟས་ར་ད་དངོས་གཞི་འདིར། འདི་ནས་བྱང་དུ་དཔག་ཚད་ཁྲི་ཕྲག་ན། རྒྱལ་ཀུན་ཡེ་ཤེས་ཐིག་ལེ་ལྟར་ཆགས་པ། བདག་གི་དཔྲལ་བའི་མིག་དང་ཁོང་བའི་སྙིང་། མཚན་ཙམ་གྱིས་ཀྱང་རྣ་བའི་བཅུད་ལེན་ཡོད། འོ་ད་འདི་ནས་ཞེས་པ་འདི་གང་ནས་ངོས་འཛིན་དགོས་གི་ཟེར་ན་འུ་ཟོ་རྡོ་རྗེ་རྫོང་དུ། ཨ་ལེ། ཁྲི་རྒན་ཚང་གི་བ་གི་བཏབ་ནོ་གི་དགོན་པ་རྡོ་རྗེ་རྫོང་། ད་ལྟ་ཡིན་གྱི་ན་འུ་ཟོ་གསེར་ཁོག་རྫོང་གི་ས་ཆ། གསེར་ཁོག་ཤན་ཟེར་གོ་ནོ་ས་ཆ་དེའི་མངའ་འོག་ན་ཡོད་པ། ས་ཆ་དེ་ན་ཡོད་ནོ་གི་དགོན་པ་ཟིག་རེད། འདི་ནས་ཞེས་པ་རྡོ་རྗེ་རྫོང་ཞེས་པའི་རྡོ་རྗེ་རྫོང་དེ་ནས་ངོས་འཛིན་དགོས། སྐབས་དེའི་བོད་གི་ཡི་གེ་བསྐུར་བ་བོ་ཡོངས་འཛིན་པཎྜི་ཏ་ཚང་གང་བཞུགས་གི་ཟེར་ན་རྡོ་རྗེ་རྫོང་བ་བཞུགས་ཨ། དེ་ནོ་གི་ད་འདི་ནས། ཞིང་དུ་ཞེས་པའི་ཞིང་དུ་གང་ངོས་འཛིན་དགོས་གི་ཟེར་ན་འོ་ཟོ་མར་ནང་ས་ཆ། མར་ནང་ཀ་རང་ས་དེ་སྟོན་དགོས་གི། མར་ནང་ཀ་རང་ས། ཨ་ལེ། ད་རྩེ་ཁོག་རྡོ་རྗེ་རྫོང་ནས་བལྟས་ན་ད་ཞིང་ཁ་ས་ཁའི་ད་འོ་གི་རེད། ཨ་ལེ། སོ་དེ་སྟོན་དགོས་གི། དེ་ན་སུ་བཞུགས་ནི་རེད་ཟེར་ན་ད་མར་ནང་རྡོ་རྗེ་འཆང་འཇིགས་མེད་དམ་ཆོས་རྒྱ་མཚོ་ཚང་བསྐུར་ཡུལ། ད་ཁོང་ཚང་བཞུགས་ནོ་གི་ད་དེ་བསྐུར་གྱི། ད་གི་འདི་བ་གི་འཕྲིན་ཡིག་འདི་ད་དཔོན་འདི་སྐད་ཆ་སུས་བཤད་གོ་ནི་སུས་སུ་དུ་བཤད་གོ་གི་ཟེར་ན་ད་འཕྲིན་ཡིག་འཁྱེར་བ་བོ་ཕོ་ཉ་དོན་གྲུབ་ལ་བ་གི་བཤད་པའི་ཚུལ་དུ་བརྗོད་པའི་ཚུལ་དུ་སྟོན་པ་དེ་མོ་ཟེར། འདི་ནས་ཞིང་དུ་དཔག་ཚད་ཁྲི་ཕྲག་ན་ཟེར། དཔག་ཚད་ཞེས་པ་ནི་འོ་ཟོ་ལམ་གི་ཚད་རེད། ཚད་འཇལ་ཚད་སྔོན་ཆད་ཡིན་གྱི་ན་འོ་ཟོ་དཔག་ཚད་དཔག་ཚད་ཟེར། དེང་སང་ཡིན་གྱི་ན་ལེ་བར་ཞེས་པའི་དེའི་ཁ་མ་རེད། ད་དཔག་ཚད་གཅིག་ཡིན་གྱི་ན་འོ་ཟོ་རྒྱང་གྲགས་8ལ་དཔག་ཚད་གཅིག་ཡོད། འོ་དེ་ལྟ་བུའི་དཔག་ཚད་ཁྲི་ཕྲག་ན། ད་ཁྲི་ཕྲག་ཟེར་གོ་ནོ་ངེས་པ་ཅན་གྱི་ཁྲི་ཕྲག་ཡོད་ཟེར་གོ་ནོ་དེ་མ་རེད། ཧ་ཅང་བ་གི་ལམ་ཐག་ཧ་ཅང་རིང་བ་ན། རིང་ས་ན། འོ་ད་སུ་ཡོད་ཟེར་ན་ད་རྒྱལ་ཀུན་ཡེ་ཤེས་ཐིག་ལེ་ལྟར་ཆགས་པ་ཟེར། རྒྱལ་ཀུན་ཞེས་པ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཞེས་པའི་དོན་ལྟར། རྒྱལ་ཞེས་པ་ནི་སངས་རྒྱས། འོ་ལེ། དུས་གསུམ་གྱི་སངས་རྒྱས་ཐམས་ཅད། འོ་ཡེ་ཤེས་ཞེས་པ་འོ་ཟོ་མདོ་གི་ནང་ན་ཆི་ཟིག་གསུངས་གི་ཟེར་ན། ཡེ་ཤེས་ཞེས་བྱ་བ་ནི་ཕུང་པོ་ལ་མཁས་པ་དང་ཁམས་ལ་མཁས་པ་དང་སྐྱེ་མཆེད་ལ་མཁས་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་ལ་མཁས་པ་དང་གནས་དང་གནས་མ་ཡིན་པ་རྣམ་པར་དཔྱད་པ་ལ་མཁས་པ་ཟེར་ནས་འོ་ཟོ་དེ་མོ་གསུངས། ད་དོན་གྱི་ཆི་ཟིག་རེད་ཟེར་ན་འོ་ཟོ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་འོ་ཟོ་མཁྱེན་པའི་ཤེས་རབ་བམ་ཡོན་ཏན་བ་གི་ཐུན་མོང་མ་ཡིན་པའི་ཡོན་ཏན་མཐར་ཐུག་ཟིག་ག་ད་འོ་ཟོ་ཡེ་ཤེས་དེ་ཟིག་ཨོ་ལེ། ད་འདི་སྐབས་ཀྱི་དོན་ཆི་ཟིག་རེད་ཟེར་ན། དུས་གསུམ་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་ནམ་ད་ཤེས་རབ། ཤེས་རབ་དེ་དག་ཧོ་དེ་ཐིག་ལེ་ལྟར་དུ་ཆགས་པ་ཟེར། ཡོན་ཏན་ཐམས་ཅད་ཐིག་ལེ་ལྟར་དུ་ཆགས་པ་ཟེར་གོ་ནོ། ཐིག་ལེ་འདི་ཐིག་ལེ་ལྟར་དུ་ཆགས་པ་ཟེར་གོ་ནོ་དཔེ་རེད། སྐབས་འདི་ཆི་ཟིག་སྟོན་གོ་གི་ཟེར་ན། ཐིག་ལེ་ལྟར་དུ་ཆགས་པ་ཞེས་པའི་གཟུགས་ཕུང་དུ་གྲུབ་པ་ཟེར། དོན་ཆི་ཟིག་རེད་ཟེར་ན། ད་འོ་ཟོ་གོང་གི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་བ་གི་ཡེ་ཤེས་དེ་དག་ཧོ་དེ་འོ་ཟོ་སྤྲུལ་སྐུའི་རྣམ་པ་སྟོན་པ། གཟུགས་ཕུང་གི་བ་གི་ངོ་བོར་གྲུབ་པའམ་སྤྲུལ་སྐུའི་བ་གི་ངོ་བོར་གྲུབ་པ། ད་དེ་མོ་ཟིག་ག་ད་ཐིག་ལེར་ཆགས་པ་ཟེར། གྲུབ་པ་དེ་སུ་རེད་ཟེར་ན། ད་བདག་གི་དཔྲལ་བའི་མིག་དང་ཁོང་བའི་སྙིང་ཟེར། བདག་གི་ཞེས་པ་ནི་ཡོངས་འཛིན་པཎྜི་ཏ་ཚང་གི་གསུང་གི། བདག་གི་ད་དཔྲལ་བ་ཞེས་ནི་ཐོད་པ་ལ་གོ་དགོས་མོ། ཐོད་པ་གི་འོ་ཟོ་མྱིག་ར་འོ་ཟོ་ཁོག་གི་བ་གི་སྙིང་ལྟ་བུ་ཡིན། དོན་ཆི་ཟིག་རེད་ཟེར་ན། འོ་ཟོ་མར་ནང་བ་གི་རྡོ་རྗེ་འཆང་ཚང་ཡིན་གྱི་ན། འོ་ཟོ་ཡོངས་འཛིན་པཎྜི་ཏ་ཚང་གི་སློབ་མ་གི་ནང་གི་སློབ་མ་གཙོ་བོ། ཨ་ཐུག་གི་བ་གི་འོ་ཟོ་ཡིན་གྱི་ན་ད་འདང་ཆེན་ཟེར་གོ་ནི་རེད། ད་འདང་ཆེན་ཡིན། སློབ་མ་གཙོ་བོ་ཡིན་ཞེས་པའི་དོན་དུ་སྟོན་གོ་གི། དེ་གི་ད་དཔེའི་སྒོ་ནས་སྟོན་པ་ད་ཆི་ཟིག་རེད་ཟེར་ན། མར་ནང་རྡོ་རྗེ་འཇིགས་མེད་དམ་ཆོས་རྒྱ་མཚོ་དང་ཚང་ད་ཆི་མོ་ཟིག་ཡིན་ཟེར་ན། ཁོ་བ་གི་ཐོད་པ་གི་མྱིག་ར་ཁོག་གི་ནང་གི་སྙིང་ལྟ་བུ་ཨ་ཐུག་གི་བ་གི་སློབ་མ་གི་ནང་གི་སློབ་མ་འདང་ཆེན་པོ་ཡིན་ཞེས་པའི་དོན་དུ། གཙོ་བོ་ཡིན་ཞེས་པའི་དོན་དུ་སྟོན་གོ། སྙིང་སེམས་ཙམ་གྱིས་ཀྱང་རྣ་བའི་བཅུད་ལེན་ཡོད། འོ་ད་དེའི་བ་གི་མར་ནང་རྡོ་རྗེ་འཆང་ཚང་གི་ཡོན་ཏན་གཞན་བཤད་མི་དགོས། དཔེ་འཇོག་རྒྱུ་ན་སྐུའི་ཡོན་ཏན་ར་ཐུགས་རྒྱུད་ཀྱི་བ་གི་མཁྱེན་པའི་ཡོན་ཏན་ལ་སོགས་ཕར་ཞོག། འོ་ལེ། དེ་ཕར་ཞོག། ཁོ་ཚང་གི་བ་གི་མཚན་བ་གི་ཐོས་པ་ཙམ་གྱིས་ཀྱང་། མིང་ཐོས་པའམ་མཚན་ཐོས་པ་ཙམ་གྱིས་ཀྱང་འོ་ཟོ་བ་གི་སེམས་ཅན་གི་རྣ་བའི་བ་གི་བཅུད་འཕྲོག་པ། རྣ་བའི་བཅུད་འཕྲོག་པ་ཟེར་གོ་ནོ་ཧ་ཅང་བ་གི་སྙན་པ། ཧ་ཅང་སྙན་པ། ཁོ་ཚང་གི་བ་གི་ཡོན་ཏན་གཞན་པ་ཚང་མ་ཕར་ཞོག། རང་གི་བ་གི་མིང་གི་བ་གི་ཡོན་ཏན་ཙམ་པོ་དེ་ཐོས་ན་ཡང་ཧ་ཅང་ཡིད་དགའ་བ། ཧ་ཅང་དད་པ་སྐྱེས་ནས་དེ་མོ་ཟིག་ཡོད། དེ་ཡོད། ད་དོན་འདིའི་ནང་གི་ཤོ་ལོ་ཀ་འདིའི་ནང་གི་ཆི་ཟིག་རེད་ཟེར་ན། ད་ཞིང་ཁ་ས་ན་དཔག་ཚད་ཁྲི་ཕྲག་གི་ས་ན། ད་བ་གི་ཕྱོགས་བཅུའི་རྒྱལ་བ་ཐམས་ཅད། དུས་གསུམ་གྱི་རྒྱལ་བ་ཐམས་ཅད་གི་བ་གི་ཐུགས་རྒྱུད་ཀྱི་བ་གི་ད་མཁྱེན་པའི་ཡོན་ཏན་ཟེར་ན་ཆོག་གི། ཡེ་ཤེས་དེ་ཕྱོགས་གཅིག་ཏུ་བསྡུས་པ། ལེ། ཕྱོགས་གཅིག་ཏུ་བསྡུས་པ་དེ་དག་ཧོ་དེ་འོ་ཟོ་གཟུགས་ཕུང་ངམ་སྤྲུལ་སྐུའི་བ་གི་ངོ་བོར་གྲུབ་པ། ད་སུ་ཡོད་ཟེར་ན། ད་མར་ནང་རྡོ་རྗེ་འཆང་ཚང་ཡོད་ཞེས་པའི་དོན་དུ་སྟོན་གོ། དེའི་འཕྲོ་ནས། དེ་རུ་ལུས་ཕྱོད་མེད་པར་དགེ་བའི་དོན། ཆ་གཅིག་རིང་བར་སྒྲུབ་པའི་ཕོ་ཉ་བ། རིག་བྱེད་ཚིག་གི་སྤྱི་བོར་དབང་བསྐུར་ན། ཡོན་ཏན་འཁོར་ལོ་རྫོགས་པ་འགའ་ཡོད་དམ། དེ་རུ་ཞེས་པ་ནི་འོ་ལེ་ད་འོ་ཟོ་ཀ་རང་། མར་ནང་ཀ་རང་ན། མར་ནང་ཀ་རང་ན། ལུས་ཕྱོད་མེད་པར་དགེ་བའི་དོན་ཟེར། ལུས་ཕྱོད་མེད་པ་ཟེར་གོ་ནོ་འོ་ཟོ་ཕྱིར་འཐེན་མེད་པ། འོ་ལེ། བྱ་བ་དེ་ད་པ་ཡི་ལ་འཇོག་ཟེར་ནོ་འོ་ཟོ་དེ་མོ་གི་བ་གི་ཕྱིར་འཐེན་མེད་པ། ལུས་ཕྱོད་མེད་པ་ཟེར་གོ་ནོ་ཕྱིར་འཐེན་མེད་པར་ངེས་པར་དུ་སྒྲུབ་དགོས་པའི་དགོས་དོན་ཁྱད་པར་ཅན་ཟིག་ཡོད། ལས་བྱོལ་མེད་པར་དགོས་པའི་དོན་ཟེར་གོ་ནོ། ཕྱིར་འཐེན་མེད་པར་ངེས་པར་དུ་སྒྲུབ་དགོས་ནོ་གི་བྱ་བ་གལ་ཆེན་ཟིག་ཡོད། ཆ་གཅིག་ཟེར་བ་ན་དེ་མོ་དོན་གཅིག་ཟེར། དོན་ཁྱད་པར་ཅན་དེ་མོ་དོན་གཅིག་ཡོད་ཟེར། དོན་གཅིག་དེ་ཆི་ཟིག་རེད་ཟེར་ན། ཨོ་ལེ། དལ་མོ་ཡིས་ལས་སྒྲུབ་ན་ཡང་མི་ཆོག་གི་ཟེར། རིང་བར་སྒྲུབ་པའི་ཕོ་ཉ་བ་ཟེར། རིང་བ་ཟེར་གོ་ནོ་མྱུར་དུ། ཨོ་ལེ། རེམ་མའམ་མྱུར་དུ་སྒྲུབ་དགོས་པའི་ཕོ་ཉ་བ་ཟེར། ཕོ་ཉ་བ་ཟེར་ན་ད་ཡི་གེ་ཡིག་འཁྱེར་ར་ནི། ཡི་གེ་འཁྱེར་མཁན་གི་དེ་མོ་གི་ཕོ་ཉ་བ་ཟེར། ད་རིག་བྱེད་ཚིག་གིས་སྤྱི་བོར་དབང་བསྐུར་ན་ཟེར། རིག་བྱེད་ཚིག་ཟེར་གོ་ནོ་བཟོ་འདི་སྐབས་ཀྱི་རིག་བྱེད་ཚིག་འདི་སྙན་ངག་སྙན་ངག་གི་ཚིག་གམ་ཚིག་སྙན་པོ་གི་ད་ཡོངས་འཛིན་ཁུ་སང་གི་བཀའ་བསྒོས་ན་ཟེར། ཨང་ལེ། བཀའ་བསྒོས་ན་ཟེར། དབང་བསྐུར་ན་ཟེར་གོ་ནོ་བཀའ་བསྒོས་ན་ཟེར། ཨང་ལེ། ཡོན་ཏན་འཁོར་ལོ་རྫོགས་པ་འགའ་ཡོད་དམ་ཟེར། ཨོ་ད་ཡོན་ཏན་འཁོར་ལོ་རྫོགས་པ་ཟེར་གོ་ནོ་ཡོན་ཏན་ཐམས་ཅད་འཛོམས་པའམ་ཡོན་ཏན་གི་བ་གི་རྩ་ལག་ཐམས་ཅད་རྫོགས་པའི་ཨོ་དེ་མོ་སུ་ཡོད་ཟེར། བུ་སུ་ཡོད་ཞེས་པའི་ད་དྲིས་པའི་ཚུལ་དུ་ད་བརྗོད་གོ། ད་འདིའི་སྐབས་སུ་ཉམས་ཆི་མོ་ཟིག་ཡོད་ག་ཟེར་ན། ད་ཚོགས་མང་གི་དབུས་ན། ད་མྱི་མང་ཟིག་ཚོགས་ཡོད་ནོ་གི་སྐབས་བ་ད་ཡོངས་འཛིན་པཎྜི་ཏ་ཚང་གི། ཁོ་བྱ་བ་དེ་མོ་གལ་ཆེན་ཟིག་ཡོད་དྲ། མྱུར་དུ་སྒྲུབ་དགོས་ནི། ཨང་ལེ། དེ་མོ་གི་བྱ་བ་གལ་ཆེན། ཨང་ལེ། ཕྱིར་འཐེན་བ་གི་མི་རུང་ནི་དེ་མོ་གི་བྱ་བ་གལ་ཆེན་ཟིག་ཡོད་དྲ། དེ་སྒྲུབ་མཁན་ལ་ངས་བ་གི། སྙན་ངག་གི་ཚིག་གམ་ཚིག་སྙན་པོ་གི་བ་གི་བཀའ་བསྒོས་ན། དེ་བ་གི་སྒྲུབ་ཐུབ་ནི་བ་གི་བུ་སུ་ཡོད་ཟེར། ད་མྱི་མང་གི་བྱ་བ་ད་དེ་ཤེས་བ་གི་བཤད་པའི་ཚུལ་དུ་སྟོན་གོ་གི། དེའི་འཕྲོ་ནས། དེ་སྲིད་རྟེན་འབྱུང་ཚོགས་པ་མ་འགགས་པའི། སྤྲིན་དཀར་ཡོལ་མ་འཛིན་པའི་རྒྱ་གྲོལ་ཏེ། ལེགས་བྲིས་བུས་པ་ལྟ་བས་མི་ངོམས་ཤིག་དལ་བར་ཆགས་པ་ས་སྲུང་གཞོན་ནུའི་སྤུན། དེ་ཚེ་ཟེར་གོ་ནོ། དེ་དུས་དེ་ཚེ་དེ་ལྟར་དུ་བརྗོད་པའི་ཚེ་ཟེར། དེ་ལྟར་དུ་བརྗོད་པའི་དུས་དེ་ཚེ་ན། རྟེན་འབྱུང་ཚོགས་པ་མ་འགགས་པ་ཟེར་གོ་ནོ། རྟེན་འབྱུང་ཞེས་པ་ནི་འོ་ཟོ། ད་རྟེན་འབྲེལ་ཟེར་གོ་ནོ་ལྟར། ད་རྟེན་འབྲེལ་རྟེན་འབྱུང་ཚོགས་པ་ཞེས་པ་ཆི་ཟིག་སྟོན་གོ་གི་ཟེར་ན་འོ་ཟོ། རྟེན་འབྲེལ་གི་ཚོགས་པ་ཟེར། ཨང་ལེ། རྟེན་འབྲེལ་གི་ཚོགས་པ་ཟེར་གོ་ནོ་ཆི་ཟིག་རེད་ཟེར་ན། རྒྱུ་རྐྱེན་གྱི་ཚོགས་པ་ཟེར། རྒྱུ་དང་རྐྱེན་གྱི་ཚོགས་པ་མ་འགགས་པ་ཟེར་གོ་ནོ་མ་ཉམས་པ། ཨང་ལེ། རྟེན་འབྲེལ་གྱི་བ་གི་རྒྱུ་རྟེན་འབྲེལ་གྱི་བ་གི་ཚོགས་པ་དེ་མ་ཉམས་པའམ་རྒྱུ་རྐྱེན་གྱི་ཚོགས་དེ་མ་ཉམས་པ། ད་འོ་ཟོ་དེང་སང་གི་སྐད་ཆ་གི་དང་བཤད་ན་ཆི་མོ་ཟིག་རེད་ཟེར་ན། འོ་ཟོ་རྟེན་འབྲེལ་འགྲིག་སོང་ཞེས་པའི་དོན་ལྟར། རྟེན་འབྲེལ་འགྲིག་སོང་ཞེས་པའི་དོན་ལྟར། རྟེན་འབྲེལ་འགྲིག་པའམ་རྟེན་འབྲེལ་གི་དབང་གིས། ཨང་ལེ། རྟེན་འབྲེལ་གི་དབང་གིས་ད་ཆི་ཟིག་རེད་ཟེར་ན། སྤྲིན་དཀར་ཡོལ་མ་འཛིན་པའི་རྒྱ་གྲོལ་ཏེ་ཟེར། ཨང་ལེ། སྤྲིན་དཀར་ཡོལ་མ་ཟེར། ཡོལ་མ་ཞེས་པ་ནི་མཛེས་མ་རི་མོ། མཛེས་མ་ཧ་ཅང་བ་གི་ཡིད་དུ་འོང་བ། ཨང་ལེ། སྤྲིན་དཀར་རོ་ལྟ་བུ། མཛེས་མ་ཧ་ཅང་བ་གི་ཡིད་དུ་འོང་བ་བ་གི་སྤྲིན་དཀར་རོ་བ་གི་ནང་ནས་བ་གི་བུད་བཏང་ནི་འདྲ་འདྲ། དེ་མོ་གི་མཛེས་མ་ཞིག་ཡོལ་མ། འཛིན་པའི་རྒྱ་གྲོལ་ཏེ་ཟེར་གོ་ནོ་དགའ་བའི་གཟི་མདངས་དཀར་རོ། དགའ་བའི་གཟི་མདངས་དཀར་རོ་བསྟན་ཏེ། ཨང་ལེ། དགའ་བའི་གཟི་མདངས་དཀར་རོ་བསྟན་ནས། ད་ཆི་ཟིག་རེད་ཟེར་ན། ལེགས་བྲིས་བུས་པ་ལྟ་བས་མི་ངོམས་ཤིག་ལེགས་བྲིས་ཟེར་གོ་ནོ། ལྷ་གི་མྱིང་རི་མོ། ལྷ་གི་མྱིང་ལེགས་བྲིས་ཟེར། ལེགས་བྲིས་བུས་པ་ཟེར་ན་ལྷ་གིས་བྱས་ཡིས་ཟེར་ན། ལྷ་གིས་བྱས་པ་ཟེར། བུས་པ་ཟེར་ན་བྱས་པ་གི་དོན། དོན་ཆི་ཟིག་རེད་ཟེར་ན་ལྷ་རིགས་ཟེར། འོ་ཟོ་ཡིན་ན་ལྷ་རིགས་བ་གི་བལྟས་ན་བ་གི་ལྟ་བས་མི་ངོམས་པ། ཨང་ལེ། ཧ་ཅང་ལྟ་བས་མི་ངོམས་པ་ཟེར་གོ་ནོ་ཧ་ཅང་མཛེས་པ་ཟེར། ལྷ་རིགས་ཟིག་ཧ་ཅང་བ་གི་མཛེས་པ། དཔེ་བཞག་ན་བ་གི་སྤྲིན་དཀར་གི་ནང་ནས་བ་གི་ཡིད་འོང་མ་མཛེས་མ་དེ་མོ་ཟིག་བ་གི་དགའ་བའི་འཛུམ་དཀར་བའི་རྒྱས་པའི་ངང་ནས་བ་གི་ཕྱི་སོ་བུད་ཡོང་ནི་འདྲ་འདྲ། དེ་མོ་ཟིག་དལ་བར་ཆགས་པ་ས་སྲུང་གཞོན་ནུའི་སྤུན། དལ་བར་ཆགས་པ་ཟེར་གོ་ནོ་ཚིག་གི་ཉམས་ཆི་ཟིག་རེད་ཟེར་ན་འཚབ་འཚུབ་མེད་པ། དལ་བར་ཆགས་པ་ཟེར་གོ་ནོ་འཚབ་འཚུབ་མེད་པ། འོ་ཟོ་འཚབ་བཏང་ན་མྱི་ད་གོམ་པ་ར་རེམ་མ་རེམ་མ་སྤོས་ནི་འདྲ་འདྲ། གོམ་པ་སྔ་གཞུག་མེད་ནི་འདྲ་འདྲ་དེ་མོ་ཟིག་ར་ནི། ད་འདིའི་སྐབས་ཀྱི་དལ་བར་ཆགས་པ་ཟེར་གོ་ནོ་གཙོ་བོ་དོན་ཆི་ཟིག་སྟོན་གོ་གི་ཟེར་ན་འཚབ་འཚུབ་མེད་པར་འོང་བ། ཆགས་པ་ཞེས་པ་ནི་འོང་བ། དཔེར་ན་ཆི་མོ་ཟིག་རེད་ཟེར་ན་ད་དལ་བྲེལ་མེད་ལ་བ་གི་འཚབ་འཚུབ་མེད་པར་འོང་ནོ་ད་དཔེ་བཞག་ན། ས་སྲུང་གཞོན་ནུའི་སྤུན། ས་སྲུང་གཞོན་ནུ་ཟེར་གོ་ནོ་གླང་པོ་ཆེའི་ཕྲུ་གུ་དེ་ཟེར་ནི་ར་ནི། གླང་པོ་ཆེའི་སྤུན་ཞེས་པ་ནི་སོང་བ་ས་ཞིག་གི་ཚིག་རེད། སྙན་ངག་གི་ནང་གི་འོ་ཟོ་དཔེ་རྒྱན་གི་ཐ་སོ་གི་སོང་བ་ས་ཞིག་གི་ཚིག་ས་སྲུང་གཞོན་ནུ་ཞེས་པ་ནི་གླང་པོ་ཆེའི་ཕྲུ་གུ་རེད་མོ། གླང་པོ་ཆེའི་ཕྲུ་གུ་དང་འདྲ་ཟེར། གླང་པོ་ཆེ་དེ་རང་བཞིན་གྱི་ཆི་མོ་ཟིག་ཡིན་ནི་ཟེར་ན། འོ་ཟོ། ད་ཅིག་འགྱོ་དགོས་ན། དལ་བྲེལ་མེད་ལ་འཚབ་འཚུབ་མེད་ལ་གོམ་པ་རེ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 ་བརྟན་པོ་ལས་སྤོས་ནས་འགྱོ་ནི་དེ་མོ་ཟིག་ཡིན་ནི་མོ། དེ་ཡིན་པའི་ཆ་ནས་ད་འདི་ནས་ར། ད་གི་བ་གི། ཕོ་ཉ་བ་གི་ལྷའི་བ་གི་ལྷ་རིགས་ལྟ་བུ་ལྟ་བས་མི་ངོམས་པ་ཟིག་གི་ད་འཚབ་འཚུབ་མེད་པ། འཇིགས་པ་མེད་པའི་སྒོ་ནས་ད་འོང་བ་དཔེ་བཞག་ན་བ་གི་གླང་པོ་ཆེ་གི་ཕྲུ་གུ་དང་འདྲ་བ་དེ་མོ་ཟིག་ད་ཡོང་ཐལ་ཟེར། དེ་ཤེས་ཡོང་ས་གི་ད། ཀྱེ་ཀྱེ་དོན་ཆེན་རབ་ཏུ་གྲུབ་པའི་བུ། ཚུར་ཤོག་ཚུར་ཤོག་ཕྱི་ནང་གཙུག་ལག་ལས། བདེ་ལེགས་བསྐྲུན་པའི་བདེན་ཚིག་མེ་ཏོག་གིས། ཁྱོད་ལ་ཕོ་ཉ་དེ་བར་མངའ་གསོལ་གྱི། ཀྱེ་ཀྱེ་ཞེས་པ་ནི་འབོད་སྒྲ་རེད་མོ། ཨ་ལེ། ཀྱེ་ཀྱེ་ཞེས། ད། འབོད་སྒྲ་ཨ་རོ་ཞེས་པའི་དོན་ལྟར་ར་ནི། ཨ་ལེ། དོན་ཆེན་རབ་ཏུ་གྲུབ་པའི་བུ། ཨོ་དོན་ཆེན་པོ། ད་ཡོངས་སུ་གྲུབ་པར་བྱེད་པའི་བུ། དོན་ཆེན་པོ་ཡོངས་སུ་གྲུབ་པར་གྲུབ་ནུས་པའམ་གྲུབ་པར་བྱེད་པའི་བུ། ཁྱོད་ཚུར་ར་ཤོག་ར་ཟེར། ཚུར་ཤོག་ཚུར་ཤོག་ཞེས་པ་ནི་ད་ནན་ཚིག་ར་ནི། གཉིས་བརྗོད་པ་ད་ནན་ཏན་གྱི་ཚིག་ཟེར་ནི་རེད། ནན་ཏན་གྱི་ཚིག་ཚུར་ཤོག་ཚུར་ར་ཤོག་ར་ཟེར། ཁོ་ཡིན་གྱི་ན། ཕྱི་ནང་གཙུག་ལག་ལས་ཟེར། ཕྱི་ནང་ཟེར་གོ་ནོ་བཟོ་ཕྱི་ནང་ཐུན་མོང་གི་བ་གི། ད་སྙན་ངག་ལྟ་བུ་ཡིན་གྱི་ན་སྙན་ངག་ལྟ་བུ་དང་བཟོ་སུམ་རྟགས་དག་གསུམ་ལ་སོགས་པ་ཕྱི་ནང་ཐུན་མོང་བའི་རིག་གནས་ཡིན། ཕྱི་ནང་ཐུན་མོང་བའི་བ་གི་གཞུང་ཡིན་ཟེར་ནི་རེད་མོ། ཕྱི་ཞེས་པ་བཟོ་ཕྱི་རོལ་པ་ལ་གོ་དགོས། ནང་ཟེར་བ་བཟོ་ནང་བ་ནང་བ་སངས་རྒྱས་པ་ལ་གོ་དགོས་མོ། ཨོ་ལེ། ད་སྙན་ངག་གི་གཞུང་ལྟ་བུ། ད་སུམ་རྟགས་གི་གཞུང་ལྟ་བུ་ཡིན་གྱི་ན། ད་ཕྱི་ནང་ཐུན་མོང་བའི་གི་གཙུག་ལག་ཡིན། གཙུག་ལག་ཟེར་གོ་ནོ་འདིའི་སྐབས་བ་གཞུང་ལུགས་ག་གོ་དགོས། ཨོ་ལེ། བཟོ་ཕྱི་ནང་ཐུན་མོང་བའི་གི་གཞུང་ལུགས་གི་ནང་ནས། ད་དེའི་ནང་གི་ར་གཙོ་བོ་གང་རེད་ཟེར་འདིའི་སྐབས་བ་སྙན་ངག་གོ་དགོས། སྙན་ངག་ལས། བདེ་ལེགས་བསྐྲུན་པའི་བདེན་ཚིག་མེ་ཏོག་གིས། བདེ་ལེགས་བསྐྲུན་པ་ཟེར་གོ་ནོ། བདེ་ལེགས་འདི་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་གཙོ་བོ་དེ་རེད། གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ། བདེ་བའི་བ་གི་ཆི་ཟེར་གོ་ནི་ར་ལས་སམ་རྒྱུ་བསགས་པའི་བསགས་ཀྱང་སྒྲུབ་པ་ལ་ད་བསྐྲུན་དུ་ཟེར། བདེ་ལེགས་བསྐྲུན་པ་ཞེས་པ་ནི་གནས་སྐབས་དང་མཐར་ཐུག་གི་བཟོ་བདེ་ལེགས་ཀྱི་ལས་འམ་རྒྱུ་བསགས་ཀྱང་སྒྲུབ་པ་ལ་བསྐྲུན་ཟེར། རྒྱུ་བསྐྲུན་པར་བྱེད་པའི་བདེན་ཚིག་ཟེར། བདེན་ཚིག་བདེན་ཚིག་ཟེར་གོ་ནོ་བསླུ་བ་མེད་པའི་ཚིག་ཟེར། བསླུ་བ་མེད་པའི་ཚིག་ཟེར། བསླུ་བ་མེད་པའི་ཚིག་དེ་ད་གང་གི་གཟུགས་སུ་བཀོད་བཏང་ཟིག་ཟེར་ན་བཟོ་མེ་ཏོག་གི་གཟུགས་སུ་བཀོད་བཏང་། མེ་ཏོག་གི་གཟུགས་སུ་བཀོད་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། བདེན་ཚིག་ཧ་ཅང་ཡིད་དུ་འོང་བ། བདེན་ཚིག་ཧ་ཅང་ཡིད་དུ་འོང་བའི་ཆ་ནས་མེ་ཏོག་གི་གཟུགས་སུ་བཀོད་བཏང་། མེ་ཏོག་གིས་ཁྱོད་ལ་ཕོ་ཉ་དེ་བོར། ཁྱོད་ལ་ཞེས་པ་ནི་ཕོ་ཉ་གཞོན་དོན་གྲུབ་གོ་དགོས་མོ། ཕོ་ཉ་དོན་གྲུབ་ལ་ཁྱོད་ལ་ཟེར། ཕོ་ཉ་དེ་བོར་ཟེར། ཕོ་ཉ་ཟེར་ན་ཤེས་གི་མོ། དེ་བོར་ཟེར་བ་ནི་ཤིན་ཏུ་རབ་ཏུ། དེའི་འཕྲོ་ནས་ལེགས་པའམ་མཆོག་ཏུ་གྱུར་པའི་དེ་མོ་ཟིག་ག་ད་དེ་བོར་དུ་ཟེར། ད་ཁྱོད་ལ་ད་ཕོ་ཉ་དོན་གྲུབ་ཁྱོད་ལ་ད་ཆི་ཟེར་གོ་ནི་རེད། ཕོ་ཉ་གི་ནང་གི་ཕོ་ཉ་མཆོག་ཏུ་གྱུར་པ། ཕོ་ཉ་ཨ་ཐུར་གི་བུ་གི་བཟང་བཟང་ཡིན་པ་ལ་ད་ཁོ་བུ་གི་བཀའ་ཡིན། མངའ་གསོལ་གྱི། མངའ་གསོལ་གྱི་ཟེར་གོ་ནོ་བུ་གི་ད་ཕོ་ཉ་བུ་གི་ཕོ་ཉ་གི་ནང་གི་ཕོ་ཉ་མཆོག་ཏུ་གྱུར་པ་ཡིན་པ་ལ་ད་ཁོ་བུ་གི་བསྐོ། གོ་ས་དེ་ད་ཁྱོད་བསྐོ་བར་བྱེད། གོ་ས་དེ་ཁྱོད་སྟེར་ཅན་པོ་དོན་དུ། དེའི་འཕྲོ་ནས། ཞབས་སེན་ལས་སྐྱེས་ཕྲ་མོའི་ཟེགས་མ་ཡང་། སྲིད་ཞིའི་ཡུལ་ལས་རྒྱལ་བའི་རི་སོན་གྱིས། མཁའ་ཁྱབ་རྡུལ་ལ་མཚོན་རྟགས་བསྣོལ་བའི་ཕྱིར། དེ་ཡི་དགེ་ལེགས་དམ་པས་ཁྱོད་ལ་སོང་། འོ་ད་འདིའི་ནང་གི་ཞབས་སེན་ཞེས་པ་ནི་བཟོ་རྐང་བ་ལ་གོ་དགོས་གི་མོ། ལས་སྐྱེས་ཞེས་པ་ནི་བ་སྤུ་ལ་གོ་དགོས། འོ་ལེ། ད་རྐང་བའི་བ་སྤུ་ཕྲ་མོའི། ཟེགས་མ་ཡང་ཟེར་གོ་ནོ་འོད་ཟེར་གྱི། འོད་ཟེར་གི་དོན། ཟེགས་མ་ཞེས་པ་ནི་འོད་ཟེར། འོ་ད་དོན་ཆི་ཟིག་རེད་ཟེར་ན། རྐང་བའི་བ་སྤུ་ཕྲ་མོའི་འོད་ཟེར་གྱི་ཆ་རེ་རེ་ཡང་། ཆ་རེ་རེས་ཀྱང་ཞེས་པའི་དོན་ལྟར། འོ་ད་འདི་གི་ཚིག་གི་ཉམས་ཆི་མོ་ཟིག་ཡོད་ནི་རེད་ཟེར་ན། གཞན་བ་གི་སྐུའི་ཡོན་ཏན་དང་ཐུགས་ཀྱི་ཡོན་ཏན་ལ་སོགས་པ་ཕར་ཞོག། ལུས་ཀྱི་མ་ཤེས་རྐང་བ་གི་བ་སྤུ་ཕྲ་མོའི་འོད་ཟེར་རེ་རེ་གི་ཆ་རེས་ཀྱང་། འོ་ད་ཆི་མོ་ཟིག་ཡིན་ཟེར་ན། སྲིད་ཞིའི་ཡུལ་ལས་བ་གི་རྒྱལ་བའི་རི་སོན་ལྟ་བུ་ཟིག་ཡིན། སྲིད་ཞི་ཞེས་པ་ནི་དག་མ་དག་གི་ཞིང་གི་དེ་གཡུལ་ས་གི་གཟུགས་སུ་བཀོད་དང་། གཡུལ་ས་ཞེས་པ་དམག་འཁྲུག་བྱེད་པའི་གཡུལ་ས་དེ་ལ་གོ་བ། གཡུལ་ས་དེ་ལས་རྣམ་པར་རྒྱལ་བྱེད་ཀྱི་ད་རི་སོན་ལྟ་བུ་ཟིག་ཡིན། གཡུལ་ས་ལས་རྣམ་པར་རྒྱལ་བ་ལ་ཐོག་མར་ཆི་ཟིག་དགོས་ནི་རེད་ཟེར་ན། མཚོན་ཆ་ཟིག་ག་བ་གི་ཨ་ཐུར་གི་མཐུ་དང་ལྡན་པ། ཨ་ཐུར་གི་རྣོན་པོ་དེ་མོ་ཟིག་ཡོད་དགོས་གི་མོ། དཔེ་བཞག་ན་དེ་མོ་ཟིག་ཡིན་ཟེར། མཚོན་ཆ་དེ་མོ་ཟིག་ཡིན་ཟེར། གང་ཟེར་ན། ད་ཅི་གོང་ནས་བཤད་ནོ་གི་བ་སྤུ་ཕྲ་མོའི་འོད་ཟེར། དེའི་ནུས་པ་བཤད་གོ་ནི། དེའི་ནུས་པ་དེ་ཆི་མོ་ཟིག་ཡིན་ཟེར་ན། འོ་ཟོ། གཡུལ་ས་གི་མཚོན་ཆའི་ནུས་པ་དང་འདྲ་ཟེར། མཚོན་ཆ་དེ་གིས་ད་ཆི་ཟིག་ཡེད་གི་ཟེར་ན། ད་མཁའ་ཁྱབ་རྡུལ་ལ་ཟེར། མཁའ་ཁྱབ་ཞེས་པ་ནི་ནམ་མཁའི་མཐའ་བར་དུ་བ་གི་ཁྱབ་པའམ་ཡོད་པ། དོན་ཆི་ཟིག་རེད་ཟེར་ན་ཧ་ཅང་མང་བའི་དོན། མང་བའི། ད་བདུད་ཀྱི་ཕྱོགས། བདུད་མ་རུངས་པའི་ཕྱོགས་ལ། བདུད་མ་རུངས་པའི་ཕྱོགས་ལ་མཚོན་དུ་རྣོ་བའི་ཕྱིར་ཞེས་པ་ནི། འོ་ཟོ་གཙོ་བོ་གང་གོ་དགོས་གི་ཟེར་ན། མཚོན་ཆ་རྣོན་པོའི་མཐུ་དང་ལྡན་པ། མཚོན་ཆ་རྣོན་པོའི་མཐུ་དང་ལྡན་པ། དེ་སུ་དེ་ཡིས། མཚོན་ཆ་རྣོན་པོའི་མཐུ་དང་ལྡན་པ་དེ་ཡིས། དེ་ཡིས་ཞེས་པ་ནི། ཡོན་ཏན་དེ་ལྡན་པ་གང་ཡིན་པ་དེ་ཡིས། དགེ་ལེགས་དམ་པས་ཁྱོད་ལ་སོང་། དགེ་ལེགས་དམ་པ་ཟེར་གོ་བཟོ་ཡིན་གྱི་ན། ད་བྱིན་རླབས་ཀྱིས་དེ་ཟེར་ནི་རེད། བྱིན་རླབས་ཀྱིས་ད་ཁྱོད་ལ་བ་གི་སོང་བར་གྱུར་ཅིག། འདི་སྐད་ཀྱི་དེ་ཡིས་ཞེས་པའི་དོན་བརྗོད་སུ་གཏོང་དགོས་གི་ཟེར་ན། ད་འོ་ཟོ་དཔེ་འཇོག་རྒྱུ་ན་རྗེ་བཙུན་འཇམ་པའི་དབྱངས་དང་འདྲ་བ། མར་ནང་རྡོ་རྗེ་འཆང་འཇིགས་མེད་དམ་ཆོས་རྒྱ་མཚོ་ཚང་གིས་ད་ཁྱོད་ལ་སོང་བར་གྱུར་ཅིག་ཞེས་པའི་གཙོ་བོ་དེར། ད་འདིའི་ནང་གི་བརྗོད་བྱ་གཙོ་བོ་བཤད་ན། ད་མར་ནང་རྡོ་རྗེ་འཆང་རྗེ་བཙུན་འཇམ་པའི་དབྱངས་དང་འདྲ་བ་མར་ནང་རྡོ་རྗེ་འཆང་ཚང་གི་ད་སྐུའི་ཡོན་ཏན་དང་ཐུགས་ཀྱི་ཡོན་ཏན་ཕར་ཞོག། དེ་ལུས་ཀྱི་བ་གི་ཆ་རེ་གི་བ་གི་ནུས་པ་དག་ཡང་བདུད་མ་རུངས་པའི་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་ནུས་པ་དང་ལྡན་པ་དེ་མོ་ཟིག་ཡིན། དེ་ཡིན་ནོ་གི་ནུས་པ་དེ་དང་ལྡན་པའི་ད་མར་ནང་རྡོ་རྗེ་འཆང་ཚང་གིས་ད་ཁྱོད་ལ་བྱིན་རླབས་ཀྱིས་སོང་བར་གྱུར་ཅིག་ཞེས་པའི་བརྗོད་བྱ་གཙོ་བོ་དེ་སྟོན་གོ་གི། དེའི་འཕྲོ་ནས། དཀར་ཕྱོགས་ལྷ་ཀླུ་མཐུ་དང་རྫུ་འཕྲུལ་གྱི། ཤུགས་ལྡན་གཞན་ཕན་བརྩེ་བའི་བ་དན་ཅན། འདི་ལ་ལུས་ཀྱི་གྲིབ་མ་ལྟར་འགྲོགས་ནས། བསྲུང་ཞིང་སྐྱོབ་པ་ཉམས་ལས་གཡེལ་མི་འཚལ། དེ་འཕྲོ་ནས་དཀར་ཕྱོགས་ལྷ་ཀླུ་མཐུ་དང་རྫུ་འཕྲུལ་གྱི་ཟེར་གོ་ནོ། དཀར་ཕྱོགས་ཞེས་པ་ནི་འུ་ཚོ་དགེ་བའི་ལས་སྒྲུབ་པ་དང་དགེ་བའི་ལས་བྱས་པ་ལ་གྲོགས་བྱེད་པའི་ལྷ་ཀླུ་དེ་ལ་དཀར་ཕྱོགས་ཀྱི་ལྷ་དེ་ཟེར་ག། དཀར་ཕྱོགས་ཀྱི་ད་ལྷ་དང་ཀླུ་མཐུ་དང་ལྡན་པ། ནུས་པ་དང་ལྡན་པ། ནུས་པ་དང་ལྡན་པ་མཐའ་དག་གི་རྫུ་འཕྲུལ་གྱི་ཤུགས་དང་ལྡན་པའི་སྒོ་ནས། ཨང་ལེ། ད་གཞན་ཕན་བརྩེ་བའི་བྱ་བ་ཟེར་གོ་ནོ། ད་གཞན་ཕན་གྱི་བྱ་བ་སྒྲུབ་པ་ལ་ཧ་ཅང་དགའ་བ། བརྩེ་བའི་བ་དན་ཅན་ཟེར་གོ་ནོ། བརྩེ་བ་དེ་བ་དན་གྱི་གཟུགས་སུ་བཀོད་དང་། བ་དན་གྱི་གཟུགས་སུ་བཀོད་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། བ་དན་བཞིན་དུ་སྐྱོབ་པ། བ་དན་བཞིན་དུ་སྐྱོབ་པ་ཟེར་གོ་ནོ། གང་བ་དན་བཞིན་དུ་སྐྱོབ་པ་ཟེར་ན། གཞན་ཕན་གྱི་བྱ་བའི་ཆེད་དུ་ཕར་འགྲོ་ཚུར་འོང་བྱེད་པ་ལ་ད་ཆི་ཟེར་གོ་ནི་རེད། བ་དན་བཞིན་དུ་ཡང་ར་ཡང་གི་སྐྱོབ་པ། དེའི་ཆ་ནས་ད་བ་དན་གྱི་གཟུགས་སུ་བཀོད་ནོ་དེ་རེད། ད་འདིའི་དོན་ཆི་ཟིག་རེད་ཟེར་ན། གཞན་ཕན་གྱི་བྱ་བ་སྒྲུབ་པ་ལ་ད་ཆི་ཟེར་གོ་ནི་རེད། ཧ་ཅང་དགའ་བ་ཅན། ཧ་ཅང་དགའ་བ། ད་དེ་སུ་རེད་ཟེར་ན། ད་གོང་གི་དཀར་ཕྱོགས་ཀྱི་བ་གི་ལྷ་དང་ཀླུ་ཐམས་ཅད་གི། ད་འདི་ལ་ཞེས་པ་ནི་ཕོ་ཉ་དོན་གྲུབ་ལ། ལུས་ཀྱི་གྲིབ་མ་ལྟར་འགྲོགས་ནས། ལུས་དང་ལུས་ཀྱི་གྲིབ་མ་གཉིས་ཀ་གྲིབ་མ་གཉིས་ཀ་ད་མཉམ་གི་དུས་ན་ཡིན་ན་ར། ད་འགྲོགས་འགྲོགས་བ་བསྡད་ཡོད་གོ་མོ། ལུས་ཐོན་ས་ནོ་ཁུ་གི་གྲིབ་མ་དེ་ཐོན་ནས་བསྡད་ཡོད་གོ་མོ། རིག་ན་མ་རིག་ན་གྲིབ་མ་དེ་ཐོན་ནས་བསྡད་ཡོད་གོ་མོ། ཨོ་ལེ། ལུས་ཀྱི་གྲིབ་མ་བཞིན་དུ། དོན་ཆི་རེད་ཟེར་ན་ཁ་བྲལ་མི་ཉན་ཞེས་དོན་དེ་རེད། སུ་དང་ཁ་བྲལ་མི་ཉན་ཟེར་ན་ཕོ་ཉ་དོན་གྲུབ་དང་ཁ་བྲལ་མི་ཉན། སུ་ཟེར་ན་དཀར་ཕྱོགས་ཀྱི་ལྷ་དང་ཀླུ་ཐམས་ཅད་གི་ད་ཕོ་ཉ་དོན་གྲུབ་དང་ཕོ་ཉ་དོན་གྲུབ་བ་བ་གི་ཁ་བཀར་མི་ཉན། འགྲོགས་འགྲོགས་བ་ད་བ་གི་སྲུང་ཞིང་སྐྱོབ་པ། སྲུང་བར་བྱེད་ཅིང་སྐྱོབ་པར་བྱེད་པ། འོ་བཟོ་ཡིན་གྱི་ན་བདག་བྱེད་གོ་ཞེས་པའི་དོན་དེ་རེད། སྲུང་བར་བྱེད་ཅིང་སྐྱོབ་པར་བྱེད་པའི་བྱ་བ་ལ། བྱ་བ་དེ་དག་པོ་དེ་བརྗེད་མི་ཉན། ཉམས་ལས་ཡེ་མི་སྲིད་ཟེར་གོ་ནོ་བྱ་བ་དེ་བརྗེད་མི་ཉན། གང་དུ་ཟེར་ན། ཕོ་ཉ་དོན་གྲུབ་བ་གི་ལུས་དང་གྲིབ་མ་བཞིན་དུ་འགྲོགས་ནས་དེ་སྲུང་བ་དེ་སྐྱོབ་པའི་བྱ་བ་དེ་ད་བརྗེད་མི་ཉན། དེ་སུས་བྱ་ཁ་ཡི་གོ་ནོ་ཟེར་ན། འོ་ད། དཀར་ཕྱོགས་ཀྱི་འོ་ཟོ་དགེ་བའི་ལས་སྒྲུབ་པ་ལ་གྲོགས་བྱེད་པའི་ལྷ་དང་ཀླུ་རྣམས་ལ་བཀའ་བསྒོ་བའི་ཚུལ་དུ་བརྗོད་པ། དོན་དེ་མོ་ཟེར། དེའི་འཕྲོ་ནས། བདག་གི་ཁྱིམ་ན་རྟ་དང་གླང་པོའི་ཁྱུ། བྱ་རྒོད་ཤུགས་ཀྱིས་ཉིན་ཞག་གཅོད་རྒྱུ་ཙམ། ཉུལ་ཡང་ཕྱི་མའི་མཐའ་ནི་མི་དམིགས་པས། སྟོབས་དང་འབྱོར་བ་ནོར་བཙན་ཕོ་བྲང་བཞིན། ད་འདི་ནས་རྩོམ་པ་པོ་ཡོངས་འཛིན་པཎྜི་ཏ་ཚང་ཁི་ཚང་གི་བ་གི་གནས་ཚུལ་དེ་བཤད་གོ། བདག་གི་ཞེས་པ་ནི་ཡོངས་འཛིན་པཎྜི་ཏ་ཚང་། ཁྱིམ་ན། ཁྱིམ་ན་ཞེས་པ་ཁི་ཚང་གི་ཡུལ་ན་ཞེས། ཁི་ཚང་གི་ཡུལ་ཡིན་གྱི་ན་འོ་ཟོ་སོ་འདི་འབྲོག་པ་ས་ཆ་རེད་མོ། འབྲོག་པ་ས་ཆ་ཡིན་ནོ་གི་ད་ནི་རྟ་དང་བ་ལང་འདི་སྦྱར་ནི་རེད། ཨོ་ཁོ་ཡུལ་ན་ཆི་མོ་ཟིག་ཡིན་ཟེར་ན། ཡུལ་གི་འབྱོར་བ་གི་ཆ་ནས་བཤད་ན་ཆི་མོ་ཟིག་ཡིན་ཟེར་ན། ད་རྟ་དང་གླང་པོའི་ཁྱུ་ཟེར། ད་རྟ་དང་འོ་ཟོ་ནོར་ལ་སོགས་པ་ཟེར། ནོར་ཕྱུགས་ཟེར། ད་མང་ཉུང་བཤད་ཀྱི་ན། ཨ་ལེ་ཅང་ཀ་མི་ཟིན་ཟེར། ཨ་ལེ་དཔེ་འཇོག་རྒྱུ་ན། བྱ་རྒོད་ཤུགས་ཀྱིས་ཉིན་ཞག་གཅོད་རྒྱུ་ཙམ་ཟེར་ན། གཤོག་པ་འོ་ཟོ་བྱ་རྒོད་པོ་གི་གཤོག་པའི་ཤུགས་བསྐྱེད་ནས་ཉིན་ཞག་གཅོད་རྒྱུ་གི་བར་དུ་འཕུར་ན་ར་ད་འོ་མཐའ་མི་དཔོག་ནས་དེ་མོ་ཟིག་ཡོད། གཅོད་རྒྱུ་ཙམ། ཉུལ་ཡང་ཞེས་པ་ནི་འཕུར་བ། འཕུར་ན་ཡང་ཟེར། ཨ་ལེ། བྱ་རྒོད་གི་རང་གི་གཤོག་པ་གི་ཤུགས་དེ་བསྐྱེད་ལས་ཉིན་ཞག་གཅོད་རྒྱུ་གི་བར་དུ་འཕུར་ཡོད་གི་མཚམས་མ་བཞག་འཕུར་ན་ར་ད་འོ་མཐའ་དེ་མི་དཔོག་ཟེར། གྲངས་ཀ་ཕར་ཞོག་ཅན་པོ་དོན་དེ་རེད། ཨ་ལེ། འཕུར་ན་ར་མཐའ་མི་དཔོག། ཕྱི་མའི་མཐའ་ནི་དམིགས་མེད་པས། མི་དམིགས་པས་ཞེས་པ་ནི་ཕྱི་མའི་ཕ་མཐའ་དེ་བ་གི་ཧི་ཅི་ཟིག་མེད། དེ་མོ་གི་བ་གི་སྟོབས་དང་འབྱོར་བ་ཟེར། རྒྱུ་ནོར་གི་ལོངས་སྤྱོད་གི་ཆ་ནས་བཤད་ན་དེ་མོ་གི་སྟོབས་དང་འབྱོར་བ་དང་ལྡན་ན་ཟེར། ད་དཔེ་སྟོབས་དང་འབྱོར་བ་ལྡན་ནོ་དེ་དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན། ད་ནོར་བཙན་ཟེར། ནོར་བཙན་ཕོ་བྲང་ཞེས། ནོར་བཙན་འདི་གང་གོ་གོ་ཟེར་ན། རྒྱལ་ཆེན་བཞི་གི་ནང་གི་ནམ་ཟེར་ཡ་ནོར་བཙན་ཟེར་ག་ནས། རྒྱལ་ཆེན་བཞི་རིགས་བཞི་གི་ནང་གི་ནམ་དུས་ཟེར་ཡ། ད་ནོར་བཙན་ཟེར། ནོར་གྱི་བདག་པོ་ཡིན་པའི་ཆ་ནས་ནོར་བཙན་ཟེར་ནི། ནོར་བཙན་ཕོ་བྲང་བཞིན་ཟེར་ན་རྒྱལ་ཆེན་རིགས་བཞི་གི་ནང་གི་ད་ནམ་དུས་ཟེར་གི་ཕོ་བྲང་དང་འདྲ་ཟེར།